ཧོ། རྣམ་པ་ལྷན་རྒྱས་ཚང་མ་ལ་སླར་ཡང་སྐུ་ཁམས་བཟང་། མ་མཇལ་ཡུན་རིང་ཞུ་རྒྱུ་ཡིན། དེ་ནས་ད་ད་ལྟ་སྐབས་སུ་བབས་པའི་ངའི་གནད་དོན་ག་རེ་ཐོག་ལ་ཞུ་རྒྱུ་ཡིན་ཟེར་ན། ད་འཛམ་གླིང་རྒྱལ་སྤྱིའི་གསར་འགྱུར་ཆེ་ཁག་ནང་ལོགས་ལ་ཐོན་བསྡད་པའི་ད་གསར་འགྱུར་མང་པོ་ཡོད་རེད། ཡིན་ན་ཡང་ད་དེ་ནང་ལོགས་ནས་དམིགས་བསལ་གྱི་ལེན་ས་གཅིག་དང་། ཨ་ནི་གསར་འགྱུར་དེ་འདྲ་ཡིན་ན་ད་ང་ཚོ་བོད་མི་རིགས་ཀྱི་འཐབ་རྩོད་ཀྱི་ངོ་བོ་ཐོག་ནས་བཤད་ན་ཡང་ཅིག་ཧ་ཅང་གི་འབྲེལ་བ་ཆེན་པོ་ཆགས་བསྡད། འོ་དེ་གི་ཐོག་ལ་ཞུ་རྒྱུ་ཡིན། ཨ་ནི་ད་གསར་འགྱུར་དེ་ག་རེ་ཐོག་ལ་རེད་ཟེར་ན། ད་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམག་མི་དང་ཨ་ནི་རྒྱ་གར་གྱི་དམག་མི་གཉིས་བར་ལ་ཨ་ནི་གདོང་ཐུག་ཅིག་བྱུང་ཡོད་པ། དེའི་སྐོར་ལ་རེད། ད་གདོང་ཐུག་བྱུང་ས་དེ་ཡིན་ན་ཨ་ནི་ང་ཚོ་བོད་ཀྱི་ས་ཆ་དང་རྒྱ་གར་གྱི་ས་ཆ། ཨ་ནི་ཀོ་ཨ་རུ་ན་ཅལ་རྟ་དབང་ས་ཁུལ་ཡང་རྩེ་ཟེར་གི་རོ། འོ་ད་དེའི་གི་ས་ཁུལ་དེ་ནང་ལོགས་ལ་ད་ཀོ་དམག་མི་གཉིས་ཕན་ཚུན་གདོང་ཐུག་བྱུང་ཡོད་པ་དེ་འདྲ་ཅིག་བཤད་གི་འདུག་དེ་འདྲ་ཙམ་པ་ཨ་ནི་དེའི་གི་ཐོག་ལ་མར་ཞུ་རྒྱུ་ཡིན། ད་རྣམ་པ་ལྷན་རྒྱས་ཕལ་ཆེ་བ་གི་མཁྱེན་གསལ་ལྟར་རེད། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམག་མི་དང་རྒྱ་གར་གྱི་དམག་མི་དེ་གཉིས་གདོང་ཐུག་དེ་འདྲ་ཡིན་ན། ད་ད་རེས་ཀྱི་གདོང་ཐུག་དེ་འདྲ་ཡིན་ན་ད་ལོ་2་ཙམ་གྱི་རྗེས་ལ་བྱུང་བའི་གི་ཐོག་མ་འདྲ་ཅིག་རེད་བསྡད་པ་དེ་རེད། དེ་ག་འདྲ་རེད་ཟེར་ན། ད་2020་ཐམ་པ་ད་ཕྱི་ཟླ་6་པའི་གི་ཚེས་པ་15་དེ་འདྲའི་ནང་ལོགས་ལ་ད་ལ་དྭགས་ཀྱི་ས་ཁུལ་ག་ཝང་ཟེར་ས་དེ་ནང་ལོགས་ལ་ད་ཀོ་དམག་མི་གཉིས་ཕན་ཚུན་ལ་གདོང་ཐུག་བྱུང་ནས་ནི་རྒྱ་གར་གྱི་དམག་མི་20་ཙམ་བསད་ཡོད་པ་དང་། དེ་ནི་ད་ཀོ་རྒྱ་མི་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ངོས་ནས་བཤད་སྲོལ་ལྟ་བ་ཡིན་ན་ཀོ་ད་ཁོང་ཚོ་གི་དམག་མི་བཞི་ནས་ལྔ་ཙམ་མ་ཞིག་བསད་མེད་ཟེར་དེ་འདྲ་བཤད་གི་ཡོད་རེད་བ། ཡིན་ན་ཡང་ད་དེ་གི་ཐོག་ལ་ཆེད་དུ་ཞིབ་འཇུག་བྱེད་མཁན་དེ་ཚོ་གི་བཤད་སྲོལ་བྱས་པ་ཡིན་ན། མ་མཐའ་ས་ལ་ད་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམག་མི་35་ནས་42་དེ་འདྲའི་བར་ལ་བསད་འདུག་ཟེར་ནས་ད་དེ་བཤད་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་ས་མཚམས་ཀྱི་ཀོ་གདོང་ཐུག་དེ་འདྲ་ཡིན་ན་ཨ་ནི་ཅིག་ལོ་2་ཙམ་གྱི་རྗེས་ལ་བྱུང་བའི་གི་ཐོག་མ་ཅིག་ད་རེད། དེ་འདི་ཆགས་བསྡད་ཤག་ད་རྟ་དབང་ས་ཁུལ་བྱུང་ཡ་དེ་ཡིན། དེ་དུས་ཙམ་པ་ད་སྐབས་དེ་དུས་ལ་དྭགས་ས་ཁུལ་དམག་མི་གདོང་ཐུག་དེ་འདྲ་བྱུང་སྐབས་སུ་ལ་ད་སྐབས་དེ་དུས་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམག་མི་གི་བཀོད་འདོམས་པ་ཡོད་རེད་བ། འོ་དེ་འདྲ་ཡིན་ན་ཨ་ནི་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཨ་ནི་ད་རྒྱལ་སྤྱིའི་ཨོ་ལིམ་པིག་གི་རྩེད་འགྲན་དེ་འགོ་བཙུགས་སྐབས་སུ་ཨ་ནི་སྐབས་དེ་དུས་ཀོ་རྩེད་འགྲན་དེ་གི་མེ་ལྕེ་ཁུར་མཁན་དེ་འདྲ་ཅིག་བཞག་ནས་ཨ་ནི་ད་དེ་ག་རེ་མཚོན་གི་རེད་ཟེར་ན། ཨ་ནི་འཛམ་གླིང་རྒྱལ་སྤྱི་ནང་ལོགས་ཀྱི་ད་ཀོ་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམག་གི་སྟོབས་ཤུགས་དེ་ག་རེ་ག་འདྲ་ཆེན་པོ་ཡིན་མིན་དེ་ངོམ་རྒྱུ་དང་། ཨ་ནི་ཅིག་ཁོང་ཚོ་གི་དམག་གི་སྟོབས་ཤུགས་དེ་སྔར་ལས་ཆེ་ཙམ་བཟོ་རྒྱུ་ཟེར་ན་མི་འདུག་གང་འདྲ་དེ་འདྲ་གི་མཚོན་དོན་ཅིག་རེད་ཟེར་ནས་དེ་གི་ཐོག་ལ་བཤད་ཡོད་རེད། དེ་འདི་ད་ད་རེས་ཨ་ནི་ཨ་རུ་ན་ཅལ་ས་ཁུལ་ལ་བྱུང་བ་དེ་འདྲ་ཡིན་ན་ཨ་ནི་གོ་དེ་གི་ཐོག་ལ་ཆེད་དུ་ད་ཞིབ་འཇུག་བྱེད་མཁན་ཟེར་ན་རེད། གསར་འགོད་པ་ཟེར་ན་རེད། དེ་ཚོ་གི་བཤད་སྲོལ་བྱས་པ་ཡིན་ན་ད་ཕྱི་ཟླ་12་པ་གི་ཚེས་པ་9་ནས་བྱུང་བ་ཅིག་དེ་འདྲ་ཞིག་བཤད་ཤག་ཕྱི་ཟླ་12་པའི་གི་ཚེས་པ་9་དེ་ནས་ཨ་ནི་ཁོ་རང་གཉིས་ཀྱི་དམག་མི་དེ་ཚོ་ད་གདོང་ཐུག་བྱུང་ནས། ད་དེ་རིང་ཚེས་པ་13་ཆགས་བསྡད་ཡོད་རེད་བ། འོ་དེ་བར་དུ་ལ་དེ་འདྲའི་བྱུང་ཤག་ཡིན་ནའི་ད་ཚེས་པ་13་དེ་རིང་ཨ་ནི་འཛམ་གླིང་གི་རྒྱལ་སྤྱིའི་གསར་འགྱུར་ཆེ་ཁག་ནང་ལོགས་ལ་སྤེལ་ཡ་ཅིག་རེད་མ་གཏོགས་པའི་གི་དེ་སྔོན་ད་ཅིག་གནས་ཚུལ་གསལ་པོ་ཆགས་མ་ཆགས་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་སྤེལ་ཐུབ་མི་འདུག་དེ་དུས་ཙམ་པ་ད་ད་ལྟ་རྟ་དབང་གི་ས་ཁུལ་ལ་ཡོད་པའི་གི་ཡང་རྩེ་ཟེར་ས་ཅིག་འདུག་བ། ད་དེ་ནང་ལ་ཀོ་རྒྱ་གར་དང་ད་རྒྱ་ནག་གཉིས་ཀྱི་དམག་མི་གདོང་ཐུག་བྱུང་། ཨ་ནི་གདོང་ཐུག་བྱུང་ནས་ད་སྐབས་དེ་དུས་ག་རེ་བྱུང་ཡོད་ཟེར་ན། ད་ད་ལྟ་བར་དུ་ལ་གནས་ཚུལ་གསལ་པོ་ཐོན་པ་ཅིག་ལ་ཨ་ནི་ཕྱོགས་གཉིས་ཀ་ཨ་ནི་ཅིག་དམག་མི་ད་མང་པོ་ཅིག་རྨས་སྐྱོན་ཕོག་ཡོད་པ་མ་གཏོགས་ད་ལྟ་ཅིག་བསད་རེས་བྱས་ཡོད་པ་དེ་འདྲ་གི་གནས་ཚུལ་ཅིག་ཐོན་གི་མི་འདུག་ད་ལྟ་གསར་འགྱུར་ཐོན་པ་ནང་ལོགས་ག་རེ་བཤད་འདུག་ཟེར་ན། ད་ཕྱོགས་གཉིས་ཀ་ནས་རྨས་སྐྱོན་ཧ་ལས་པ་གི་ཆེན་པོ་ཕོག་ཡོད་པ་དང་། ཨ་ནི་དམིགས་བསལ་གྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམག་མི་དེ་ཚོ་ལ་ཡིན་ན་ཨ་ནི་ཅིག་རྨས་སྐྱོན་ཤུགས་ཆེ་བ་ཕོག་ཡོད་པ་དེ་འདྲ་ཅིག་བཤད་ཤག་ད་ལྟ་རྒྱ་གར་གྱི་དམག་མི་མང་པོ་ཅིག་རྨས་སྐྱོན་ཕོག་ཡོད་པ་དེ་དེ་ཚོ་ད་མང་ཆེ་བ་དེ་ད་ལྟ་གི་གོ་ཧ་ཏི་འདིའི་གི་སྨན་ཁང་ནང་ལོགས་ལ་ད་སྨན་བཅོས་བྱེད་བཞིན་པ་དེ་འདྲ་གི་གནས་སྟངས་འོག་ལ་ཡོད་པ་དེ་འདྲ་ཅིག་བཤད་གི་འདུག་དེ་ཡིན་ཙམ་པ་ད་དེ་གི་ཐོག་ལ་ཆེད་དུ་ཞིབ་འཇུག་བྱེད་མཁན་ཚོ་གི་ཟེར་སྲོལ་ཟེར་གི་རེད་བ། ད་གསར་འགོད་པ་དེ་ཚོ་གི་ལོ་ཚོད་བྱས་པ་ཡིན་ན་ཨ་ནི་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་དམིགས་བསལ་གི་མི་དམངས་བཅིངས་འགྲོལ་དམག་ཟེར་ན་མི་འདུག་ད་ཁོ་དམག་དམག་ནང་ལོགས་ནས་དམིགས་བསལ་གྱི་ཞེ་དྲག་པའི་གི་དམག་མི་ས་མཚམས་ལ་འགྲོ་མཁན་གྱི་དམག་མི་དེ་ཚོ་ཆགས་བསྡད་ཡོད་རེད་བ། ད་ཁོ་མི་དམངས་བཅིངས་འགྲོལ་དམག་ཟེར་ཡ་དེ་འདྲ་ཡིན་ན་ད་ང་ཚོ་བོད་ཁ་བ་གངས་ཅན་ལྗོངས་སུ་བཙན་འཛུལ་བྱེད་མཁན་གྱི་དམག་བརྟན་པོ་གཅིག་ཆགས་བསྡད་ཡོད་རེད་བ། People's Liberal Army ལབ་ཡ་དེ་རེད་ད། SPLA། ཨོ་ད་དེ་གི་དམག་མི་ཡིན་པ་དང་ཨ་ནི་དེ་གི་དམག་མི་600་ལྷག་ཙམ་ཅིག་ད་ལྟ་ས་མཚམས་ལ་ཡོད་པ་དེ་འདྲ་ཅིག་ཤེས་རྟོགས་བྱུང་བསྡད་པ་ཆགས་བསྡད་ཤག་ད་ཁོ་གཉིས་བར་དུ་དེ་འདྲའི་གདོང་ཐུག་བྱུང་ཚར་བའི་རྗེས་ལ་ཨ་ནི་ཁོ་ས་ཁུལ་སོ་སོ་གི་དམག་བཀོད་འདོམས་པ་ཡོད་རེད་བ། ཨ་ནི་དེ་ཚོ་གི་ད་དམག་གི་འགྲོ་ལུགས་འགྲོ་སྟངས་སྒྲིག་གཞི་ཟེར་ན་མི་འདུག་དེ་འདྲའི་དམ་བཅའ་དང་དེ་འདྲ་གཡུག་རྒྱུ་ཡོད་རེད་བ། ད་དེ་འདྲའི་གང་ལྟར་བརྡ་མཚོན་ཡ་དེ་འདྲ་ཅིག་གཡུག་ནས་ཨ་ནི་ཁོ་གཉིས་རང་རང་སོ་སོ་སར་ཕར་སོང་བ། ཨ་ནི་ད་ལྟ་ད་ཅིག་གནས་ཚུལ་གསལ་རྟོགས་བྱུང་བ་དེ་དེ་འདྲ་ཅིག་རེད་ཤག་ཕྱོགས་གཉིས་ཀ་གི་ཐོག་ནས་དམག་མི་མང་པོ་ཅིག་ལ་རྨས་སྐྱོན་ཕོག་ཡོད་པ་མ་གཏོགས་ཨ་ནི་ད་ལྟ་ཅིག་བསད་རེས་གཏུག་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་ཅི་ཐོན་མི་འདུག་དེ་གཅིག་རེད། དེ་ནས་ད་ད་ལྟ་ཅིག་ས་མཚམས་ད་བོད་དང་རྒྱ་གར་གཉིས་ཀྱི་ས་མཚམས་རེད་འདུག་ཡོད་རེད་བ། ཨ་རུ་ན་ཅལ་གི་ས་ཁུལ་དེ་འདྲ་ཡིན་ན། དེ་ནས་བརྩམས་པ་ད་དེའི་ནང་ལོགས་ལ་ཁོ་འདི་འདྲ་གི་དམག་མི་གདོང་ཐུག་བྱུང་ཡ་དེ་འདྲ་ཡིན་ན་ད་ཁོ་སྲིད་དོན་ཚན་རིག་གི་རིག་གནས་ཀྱི་ངོས་ནས་བཤད་རྒྱབ་པ་ཡིན་ན་ད་ཁོ་དེའི་སྲིད་དོན་གྱི་ས་ཁམས་ཟེར་གི་རེད་བ། དེ་འདྲ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་བརྩམས་པ་ད་དེ་འདྲ་གི་ས་ཆ་ཁོ་གཉིས་གདོང་ཐུག་བྱུང་ཡ་དེ་འདྲ་ཡིན་ན་ད་ཅིག་ཧ་ཅང་གི་ཉེན་ཁ་ཆེན་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ། དམིགས་བསལ་གྱི་རྒྱ་གར་སྲིད་གཞུང་གི་ངོས་ནས། རྒྱུ་མཚན་ཅི་རེད་ཟེར་ན་ད་ཁོ་ལོ་གཉིས་ཙམ་སྔོན་ནས་ཁོ་ད་ལ་དྭགས་ཕྱོགས་ནས་དེ་འདྲའི་གི་ད་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་གི་ད་ཁོ་བཙན་འཛུལ་བྱེད་ཡ། ཨ་ནི་མཐའ་མ་དེར་གདོང་ཐུག་བྱུང་ཡ། ད་ད་ལྟ་ཡིན་ན་ཨ་རུ་ན་ཅལ་གི་ཕྱོགས་ནས་ཡང་འདི་འདྲ་བྱེད་ཡ། དེ་ནས་བརྩམས་པ་ད་ད་ལྟ་བར་དུ་རྒྱ་གར་ལ་ཆ་མཚོན་པ་ཡིན་ན་ཅིག་ད་དམིགས་བསལ་གྱི་ས་མཚམས་དང་འབྲེལ་བའི་གི་ཐོག་ནས་ཡིན་ན་ད་ཁོ་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཨ་ནི་ཅིག་ད་ག་རེ་ལབ་དགོས་རེད། ཉེན་ཚབས་ཆེ་ཤོས་ཟེར་ན་མི་འདུག་གང་ལྟར་དེ་འདྲའི་བཟོ་ལྟ་འདྲ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད། དེ་གི་ཐོག་ལ་ཆེད་དུ་བཤད་རྒྱུ་གནང་མཁན་ཚོ་གིས་ག་རེ་གསུང་གི་ཡོད་རེད་ཟེར་ན་ད། དེ་འདྲ་བྱེད་ཡ་དེ་ནི་རྒྱུ་མཚན་ག་བ་ཅིག་ལ་ཐུག་ཡོད་རེད། ཨ་ནི་དེ་ནི་ད་ཁོ་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེའི་གི་ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་ཁོང་ཚོ་གི་སྟོབས་ཤུགས་དེ་ཆེ་བསྐྱེད་བྱས་ནས་ཨ་ནི་འཛམ་གླིང་གི་ས་ཆ་མང་པོ་ཅིག་དབང་བསྒྱུར་བྱེད་ཡ་དེ་འདྲ་གི་ཆགས་ཀྱི་ཡོད་པ་དེ་ཏན་ཏན་ཅིག་ཡིན་པ་དེ་འདྲ་ཅིག་བཤད་ཡོང་གི་རེད། ད་དཔེར་ན་ཕྱི་ཟླ་9་པ་དེ་འདྲ་ནང་ལོགས་ལ་རྒྱལ་སྤྱི་གི་ལྷན་ཚོགས་ཟེར་ཡ་དེ་འདྲ་ཅིག་ཚོགས་འདུག་ཨ། International Forum ལབ་ཡ་དེ་འདྲ་ཅིག་ཚོགས་སྐབས་སུ་ནི་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་སྲིད་འཛིན་ཞི་ཅིན་ཕིང་ཟེར་ཡ་དེ་གི་ནི་ཁོ་ད་ཁོ་རང་ཚོ་གི་སྲིད་གཞུང་གི་ངོས་ནས་ནི་ས་ཁྲ་ཅིག་བཏོན་ནས་ད་ས་ཁྲ་དེ་ནང་ལོགས་ལ་ཡིན་ན་ནི་ཁོ་ཨ་རུ་ན་ཅལ་ཕྱོགས་དང་ནི་ལ་དྭགས་ཀྱི་ཕྱོགས་ཀྱི་ས་ཆ་ཚང་མ་ནི་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཆ་ཤས་ཡིན་པ་ནང་ཕར་བཙུགས་ཡོད་པ། དེ་ནས་ད་ལྟ་གི་ཀ་ཤི་མི་ཡ་དེ་ཚོ་གི་ས་ཆ་ཡིན་ན་ནི་པ་ཀི་སི་ཐན་ནང་ལོགས་ལ་ཕར་བཙུགས་ཡོད་པ། ད་གང་ལྟར་དེ་འདྲ་གི་ས་ཁྲ་ཅིག་བཟོས་ནས་ནི་དེའི་སྐོར་འགྲེམས་སྟོན་བྱས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱས་ཡོད་དུས་ད་དེ་གི་འཆར་གཞི་ག་རེ་རེད་ཟེར་ན་ནི་འཆར་གཞི་གསལ་པོ་ཐོན་ཡ་དེ་ནི་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ནི་དེ་སྐོར་ས་ཁྲ་ནི་བཟོས་པ་ཙམ་མ་ཡིན་པ་ནི་དེ་བཞིན་དུ་མངོན་འདོད་འགྲུབ་རྒྱུ་ལ་ནི་ཁོང་ཚོ་གི་ཅིག་དྲག་པོ་བཙན་འཛུལ་བྱེད་དགོས་ན་ར་གང་ལྟར་དེ་འདྲ་གི་བྱེད་ཡ་གི་ཉེན་ཁ་ཧ་ཅང་ཆེན་པོ་ཅིག་ཡོད་པ་དེ་འདྲ་ཅིག་བཤད་ཡོང་གི་འདུག་དེ་ནི་གཞན་པ་ཅིག་ཅི་རེད་ཟེར་ན་ད་ག་རེ་བྱས་ནས་ནི་དེ་འདྲ་བྱེད་ཀྱི་ཡོད་རེད་ཟེར། ད་ས་མཚམས་ནས་ཅིག་བཙན་འཛུལ་བྱེད་ཡ་ཟེར་གི་རེད་བ། ད་གང་ལྟར་མ་ཡིན་པ་ལས་རེད་ཟེར་ཡ་ཅིག་ཡོད་རེད་བ། དེ་བྱེད་དགོས་ཡ་དེ་ནི་ཁོ་ད་དོན་དངོས་ཐོག་ནས་བྱས་ན་རྒྱལ་སྤྱི་གི་ཁྲིམས་དང་རྦད་དེ་འགལ་བསྡད་ཡ་ཅིག་ཆགས་བསྡད་ཡོད་པ། རྒྱུ་མཚན་ཅི་རེད་ཟེར་ན་ད་ད་ལྟ་གི་ས་མཚམས་དེ་ཚོ་ཡིན་ན་ཁོ་ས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 ོ་རང་དབང་རང་བདག་གི་ས་ཆ་ཅིག་ལ་ཡིན་པའི་གི་རྟགས་འདྲ་མ་སོང་ན་དེ་འདྲ་ཐོན་གྱི་ཡོད་རེད་བ། ད་ང་ཚོ་དབྱིན་ཇིའི་ནང་ལོགས་ལ་ལབ་པ་ཡིན་ན་ལག་ལབ་འདུག་ད་དེ་ག་རེ་ལབ་ཡོད་རེད་ཟེར་ན་ད་རྒྱལ་ཁབ་སོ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 ་གི་ས་མཚམས་དེ་ག་རེ་ཡིན་མིན་དེ་རྦད་དེ་ཕར་སོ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 ་བདག་དབང་ད་ཏག་ཏག་འཚོལ་དགོས་ཟེར་གི་རེད་བ། དེ་འདྲ་ཅིག་ཡིན་པ་ས་ཚིགས་ཅིག་ལ་གཞི་བཞག་གི་ཡོད་རེད། ད་དེ་ས་ཚིགས་དེ་ལ་གཞི་བཞག་ཡོང་དུས་ད་དེ་དབྱིན་ཇིའི་གང་ཟག་འདྲ་དེ་མ་ལབ་པ་ཡིན་ན་line of དེ་ལབ་འདུག་བ། ལེག་ལབ་དུས་ཙམ་པ་ད་line of actual control ལབ་འདུག་དེ་ལབ་དུས་ཙམ་པ་ད་ག་རེ་ལབ་ཡོད་ཟེར་ན། ཨ་ནི་རྒྱལ་ཁབ་སོ་སོ་གི་ས་མཚམས་དེ་ཨ་ནི་སོ་སོ་ལ་བདག་པའི་གི་ས་ཚིགས་གཞན་པ་དང་མ་འདྲ་བ་ཟེར་གི་རེད་བ། ད་དེ་འདྲ་ཅིག་ཡིན་དུས་ད་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་ནི་དེའི་སྒང་ནས་ཨ་ནི་རྦད་དེ་ཁོ་རང་རྒྱ་གར་གི་ས་ཆ་ནང་འཛུལ་ནས་དེ་འདྲ་ད་ཁོ་དམག་མི་གདོང་ཐུག་ཞུ་བ་དེ་འདྲ་ཅིག་བཟོས་བཞིན་པ་དེ་བཤད་ཡོང་གི་ཡོད་རེད། དེ་ཡིན་ཙམ་པ་ད་དེ་འདྲ་བྱེད་ཡ་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་ན་ཨ་ནི་ཀྱི་ད་ཞི་ཅིན་ཕིང་ཁོ་རང་གི་དུས་ཡུན་འདི་སྐབས་སུ་ནི་ཁོ་རང་གི་མཚན་དང་སྙན་གྲགས་མིང་ཟེར་ན་མི་འདུག་དེ་ཚོ་དར་སྤེལ་གཏོང་རྒྱུ་དང་ཨ་ནི་དེ་ཚོ་ཤུགས་ཆེ་རུ་བཟོ་ཡ་ཟེར་གི་རེད་བ། དེ་རེད་མ་གཏོགས་པའི་གི་ནི་ཀྱི་འཛམ་གླིང་རྒྱལ་སྤྱི་གི་ཁྲིམས་དང་མཐུན་པའི་གི་སྒོ་ནས་ལས་ཀ་བྱེད་གི་མེད་བྱེད་གི་ཡོད་རེད་ཟེར་ན་མེད་པ། ཨ་ནི་ དེ་བཞིན་གྱི་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་མི་མང་ཚོ་གི་མངོན་འདོད་ཀྱི་ཆེད་དུ་ལས་ཨ་ནི་ཅིག་དེ་འདྲ་བྱེད་ཀྱི་ཡོད་རེད་ཟེར་ན་རྩ་བ་ཉིད་ནས་བྱེད་ཀྱི་མེད་པ་དེ་ཨ་ནི་ཞི་ཅིན་ཕིང་ཁོ་རང་གཅིག་པོ་གི་ད་ཅིག་མིང་དང་སྙན་གྲགས་ཟེར་ན་མི་འདུག་དེ་འདྲ་ཡ་སྟོབས་ཤུགས་ཆེ་རུ་བཟོ་ཡ་ཟེར་གི་རེད་བ། དེ་འདྲ་གི་ཆེད་དུ་ཡིན་པ་ད་ཁོ་རང་ཐེངས་གསུམ་པ་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་སྲིད་འཛིན་དེ་བདམས་ཐོན་བྱེད་སྐབས་སུ་སྐབས་དེ་དུས་ཁོ་རང་གི་ཐའེ་ཝན་དེ་ཚུར་ལེན་ཡ་ཡིན་ཟེར་དྲག་པོ་ཤོད་གི་ནས་ཤོད་གི་ཡིན་ཟེར་ནས་གང་ལྟར་ཁོ་རང་གི་དོན་ཡིན་དེ་ལ་བྱེད་གི་ཡིན་ཟེར་ནས་དེ་འདྲ་གི་སྐད་ཆ་ཧ་ལས་པ་གི་ཤུགས་ཆེན་པོ་བཤད་ཡོད་རེད་བ། དེ་དང་གཅིག་པ་གཅིག་རྐྱང་གི་ད་ད་ལྟ་རྒྱ་གར་ནང་ལ་དེ་འདྲ་བྱེད་གི་ཡོད་པ་དེ་གསལ་པོ་ཅིག་ཆགས་གི་ཡོད་རེད་ཟེར་དེ་ཅིག་བཤད་ཡོང་གི་འདུག་དེ་དུས་ཙམ་པ་ད། ད་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་རྒྱ་གར་མ་ཡིན་པ་ད་འབྲུག་པ་དང་དེ་ནི་ཁོ་རང་ཚོ་གི་ཐག་ཉེ་བའི་གི་ཡང་རྒྱལ་ཁབ་གཞན་པ་བལ་ཡུལ་ཟེར་ལེ་འདྲ་ད་དེ་འདྲ་མང་པོ་ཡོད་རེད་བ། ཡིན་ནི་ད་དེ་ཚོ་ལ་མ་འཛུལ་བ་བྱས་ནི་ད་རྒྱ་གར་ལ་ནི་དེ་འདྲ་བཤད་ཡ་གི་ད་རྒྱུ་མཚན་ག་བ་ཐུག་ཡོད་རེད་ཟེར་ད་དེ་བཤད་ཡོང་དུས་དེའི་གི་ཐོག་ལ་ཆེད་དུ་བཤད་རྒྱུ་གནང་མཁན་ཚོ་གི་གསུང་ཡ་བཤད་པ་ཡིན་ན་ཨ་ནི་ཅི་ད་ལྟ་ཡིན་ན་ད་ཤར་ཨེ་ཤི་ཡ་ནང་ལོགས་ནས་ད་རྒྱ་གར་དེ་ཅུ་གོ་གང་ཅིག་གི་ཐོག་ནས་ཟེར་གི་རེད་བ། སྲིད་འབྱོར་རིག་དམག་གང་གི་ཐོག་ནས་ཤིག་བརྒྱབ་པ་ཡིན་ན་ད་ཀྱི་ཤར་ཨེ་ཤི་ཡ་ནང་ལ་དམིགས་བསལ་གྱི་ཡར་ཐོན་ཡོང་བའི་གི་རྒྱལ་ཁབ་ཅིག་རེད་དེ་ཡོད་པ་དེ་ད་གོ་འཛམ་གླིང་སྤྱི་ཡོངས་ཀྱི་ངོས་ནས་ཤེས་བསྡད་པ་འདྲ་ཅིག་ཆགས་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་མ་འོངས་པ་ལ་ནི་ཀྱི་ད་ལྟ་རྒྱ་གར་གྱི་གནས་བབ་ག་འདྲའི་ཐོག་ནས་ཤིག་བརྒྱབ་པ་ཡིན་ན་ད་ཀྱི་ཧ་ཅང་གི་ཡང་རྒྱལ་ཁབ་སྟོབས་འབྱོར་ལྡན་པའི་གི་ཀྱི་མི་རིགས་ཟེར་ན་མི་འདུག་རྒྱལ་ཁབ་ཅིག་ཆགས་ཡ་ལ། ད་ཅི་ཧ་ཅང་གི་ག་རེ་ལབ་དགོས་རེད་ཅི་ཐག་ཉེ་བོ་ཟེར་གི་རེད་བ། དེ་འདྲ་ཅིག་ཡོད་བསྡད་པ་ཆ་རྐྱེན་ཚང་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་ཡིན་དུས་ད་དེ་འདྲ་མ་ཆགས་སྔོན་ལ་ནི་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་གི་མར་འབུར་འཇོམས་བྱས་ནས་དེ་ནི་དེ་དབང་དུ་བསྡུ་ཡ་ད་དེའི་ཐབས་ཤེས་གཙོ་བོ་དེ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ནི་རྒྱ་གར་ལ་ད་ཅི་ཕྱོགས་ག་ས་ནས་ཉེས་རྩ་ཡ་མེད་ཟེར་ན་མི་འདུག་ད་དེ་འདྲ་བྱས་བསྡད་ཀྱི་ཡོད་རེད་ཟེར། དེ་བཤད་ཡོང་གི་འདུག་དེ་ཡིན་དུས་ཙམ་པ་ད་སྔོན་མ་མའོ་ཙེ་ཏུང་གིས་ཅིག་བཤད་རེད་ཟེར་རྒྱུ་ཡོད་རེད་བ། དང་པོ་བོད་དུ་བཟུང་དེ་ནི་རིམ་བཞིན་གྱི་ད་དེ་གི་ཉེ་འཁོར་གྱི་ས་ཆ་ཚང་མ་ཟིན་གྱི་རེད་ཟེར། ད་བོད་འདྲ་དེ་ཡིན་ན་ཁོ་ལག་མཐིལ་ལྟ་བུ་ཅིག་རེད་ཟེར། དེ་ནི་གཞན་པ་དེ་ཚོ་ཡིན་ན་མཛུབ་གུ་ལྔ་སོབ་དང་འདྲ་ཅིག་ད་དེ་འདྲའི་མར་རིམ་པ་བྱས་ནས་བསྒྲིགས་ཡོད་རེད་བ། ད་དེ་གཅིག་པ་གཅིག་རྐྱང་ར་བྱས་ནས་ད་ལྟ་ད་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཞི་ཅིན་ཕིང་གི་དེ་ད་སྲིད་དབང་འཛིན་ལུགས་འཛིན་སྟངས་དེ་འདྲ་ཡིན་ན་ད་ཁོ་མའོ་ཙེ་ཏུང་གི་རྗེས་ལ་ཆེས་ཁོ་ད་སྟོབས་ཤུགས་ཡང་རྩེ་ཟིན་མཁན་གྱི་ད་ཁོ་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་ཁྲིད་ཅིག་ཡིན་པ་ལ་ངོས་འཛིན་བྱེད་ཀྱི་ཡོད་ར། ངོས་འཛིན་ཙམ་མ་ཡིན་པ་ནི་ཁོ་དེ་བཞིན་དུ་ཆགས་འགྲོ་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་དེ་འདྲའི་དེ་དངོས་སུ་ལ་བྱུང་ཡོད་པའི་བཟོ་ལྟ་འདྲ་ཅིག་ཆགས་ཡོང་དགོས་པ་དེ་ཏན་ཏན་རེད་དུ་ཡོད་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་བར་དུ་ལས་གནས་ཚུལ་ཐོན་པ་ཡིན་ན་ཨ་ནི་ཀྱི་ས་མཚམས་ལས་ད་ཁོ་ཕྱི་ཟླ་12པའི་ཚེས་པ་9ནས་བཟུང་ཨ་ནི་ཁོ་གདོང་ཐུག་བྱུང་ཡོད་པ་དམག་མི། དེ་ད་ལྟ་བར་དུ་ཡིན་ན་ད་ཅིག་དམག་མི་མང་པོ་ཅིག་སྨན་བཅོས་ཕོག་ཡོད་རེད་མ་གཏོགས་ད་ཁོ་ཤི་བསད་རེས་གཏུག་ཡོད་པ་དེ་འདྲ་ཅིག་ཐོན་མི་འདུག་ཡིན་ན་ཡང་ད་དེ་ལ་ཨ་ནི་ཀྱི་རྒྱ་གར་སྲིད་གཞུང་གི་ངོས་ནས་ཧ་ལས་པ་གི་བློ་འཚབ་ཟེར་ན་མི་འདུག་དེ་གི་ཐོག་ལ་ལན་བསྐྱོན་ཡ་ཟེར་ན་མི་འདུག་དེ་འདྲ་བྱེད་ཡ་དེ་འདྲ་མང་པོ་ཅིག་བྱུང་ཤག་ད་ད་ལྟ་བར་དུ་གནས་ཚུལ་ཐོན་ཡ་དེ་རེད། ད་གནས་ཚུལ་དེ་འདྲ་ཡིན་ན་ད་ཁོ་དཔེ་ཅིག་ག་རེ་ལབ་དགོས་རེད། ཅིག་གསལ་པོ་གསར་པ་འདྲ་ཅིག་ཡིན་དུས་ད་དེ་གི་རྒྱུ་ཕྱོགས་ལས་ནི་རིམ་བཞིན་གྱི་གསར་འགྱུར་མང་པོ་ཅིག་ཏན་ཏན་ཐོན་གྱི་ཡོད་རེད་བསམ་གྱི་འདུག་ར་བ། དེ་ཡིན་དུས་ཙམ་པ་ནི་གནད་དོན་དེ་འདྲ་ཡིན་ན་ཨ་ནི་ཁོ་ད་རྒྱ་གར་དང་རྒྱ་ནག་གི་དམག་མི་གདོང་ཐུག་ཙམ་མ་ཡིན་པ་དེ་ཨ་ནི་བོད་དང་རྒྱ་གར་གཉིས་ཀྱི་ས་མཚམས་ངོས་ནས་བཤད་པ་ཡིན་ན་ཡང་ཁོ་དམིགས་བསལ་གྱི་འབྲེལ་བ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ང་ཚོ་བོད་མི་རིགས་ཀྱི་འཐབ་རྩོད་འདི་གི་ངོ་བོ་ཐོག་ནས་བཤད་ན་ཡང་ཅིག་འབྲེལ་བ་ཆགས་ཡ་དང་དོ་སྣང་བྱེད་དགོས་ཡ་ཟེར་ཡ་ཅིག་ཧ་ཅང་གི་ཅིག་གནད་འགག་ཅིག་རེད་དྲན་གྱི་འདུག་དེ་ཡིན་དུས་ཙམ་པ་ད་རྗེས་ཕྱོགས་འཛམ་གླིང་རྒྱལ་སྤྱིའི་གསར་འགྱུར་ཆེ་ཁག་ནས་ང་ཚོ་མཉམ་དུ་གཟིགས་ཐུབ་ན་ཡང་དེ་དང་འབྲེལ་བའི་གི་གསར་འགྱུར་ཏན་ཏན་ཐོན་སྲིད་ཀྱི་རེད། དེ་ཐོན་སོང་ན་ང་ཚོ་ལྟ་ཉན་བྱས་པ་ཡིན་ན་ཡང་སློབ་ཤེས་ཡོན་གྱི་ད་དེ་འདྲ་གི་ཅིག་དགེ་མཚན་ཡོད་རེད་དྲན་གྱི་འདུག་འོ་དེ་ཡིན། ཐུགས་རྗེ་ཆེ།